ད་ད་རེས་དེ་མོག་མོག་བཟོས་དུས་ང་ཚོ་དེ་བཞེས་མོག་བཟོས་དེ་ཕྱིན། 40K སབ་སི་ཀ་རའི་བར་ཆགས་ནས་སེ་ལི་བྷི་རེ་ཤན་ལ་བཞེས་མོག་བཟོས་དུས་ཅེས་ད་རིང་ཨ་ནི་བཞེས་མོག་གི་མུག་བང་དང་ཆ་ལག་ཚང་མ་བཟོས་ཡིན་ད་ཕྱིན། ར་དོ། ད་ད་རིང་ང་ཚོ་སེ་ལི་བྷི་རེ་ཊི་བྱེད་ར་དོ། ཨ་ཅེ། 40K སེ་ལི་བྷི་རེ་ཊི་བྱེད་རེད་ཅེ་ད་ར་དོ། ཧུ་ཧུ། དེ་ཏི་བཏང་གི་ར་དོ། དགའ་དེ་དོ། 40K ཆགས་ར་དགའ་དེ་རེད་ཅེ་ད་གདོང་པ་ཤི་ད་ཅེ་བ། ཨུ་ར་ར། ཨ་ནི་ལྷན་རྒྱས་ཚོ་ང་ཚོ་ཆ་ལ་མུ་མཐུད་ནས་ཞིག་རེ་བྱེད་ལ་ཡིན། ཨ་ནི་ང་ཚོ་མོག་མོག་བཟོས། ཨ་ནི་རྗེས་ལ་སེ་ལི་བྷི་རེ་ཊི་བྱེད་ཚང་མ་སྟོན་ཡིན། ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་བྱེད་ཡ། འདི་ཟླ་བ་མོག་མོག་བཟོ་དགོས་ད་ཟླ་བ་ར་བ་ར། མོག་མོག་བཟོ་དགོས། ལྷན་རྒྱས་ཚོ་གཟིགས་དང་། ཁོ་མོག་མོག་དཔེ་སྙིང་རྗེ་མོ་བཟོས་ཏེ། འདི་ཡག་པོ་བཟོས་ཏེ། Wow man. འདི་ར་བྱས་ཏེ། དེ་ག་འདྲ་ཡག་པོ་བཟོས་འདུག་མོག་མོག་དཔེ་ཡག་པོ་བཟོས། ཟླ་བ་གིས་མོག་མོག་དཔེ་ཡག་པོ་བཟོས་སོང་། ཨོ་ཟླ་བ་ལ་མོག་མོག་བཟོ་སྟངས་དཔེ་ཡག་པོ་ཆགས་ཤག་ཁོ་ཡར་རྒྱས་ཕྱིན་ཤག་ཊན་ཊན་ཊན་དེ། ཝའོ་ཡག་པོ་བཟོས་ཏེ་ཟླ་བ་དེ་ཡང་། བའོ། ཟླ་བ་དཔེ་ཡག་པོ་བཟོས་སོང་། མོག་མོག་དཔེ་ཡག་པོ་བཟོས་སོང་ལ་ཡིན། བུ་འདི་ལས་ཀ་འདུག་བྱས། བུ་འདི་ལས་སྟངས་འདུག་ན་གེ་ས། དཔེ་ཡག་པོ་རེད་ཤག་ཨོ། ད་འདི་ངས་བཟོས་རྒྱུ་རེད། འདི་རྐུབ་སྟེགས་འདི་ཟླ་བ་བཟོས་རྒྱུ་རེད། ཟླ་བ་མོག་མོག་ཨོ་ཡ། འབུ་གྲོག་ཉལ་འདྲ་བོ་བཟོས་ཤག་ཁོ་གི་དེ། ཞུ་བཟོས་ཤག་ཅེས་བུ་འདི་བཟོས་གནང་འདུག་ཅེས། ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་རིང་ང་ཚོའི་བརྙན་ཐུང་འདི་ག་རེ་ཡིན་ལབ་ན། 40K སེ་ལི་བྷི་རེ་ཤན་བྱས་ཡིན། བཞེས་མོག་བཟོས། འདི་ཆ་ལ་འཁྲབ་སྟོན་བཞེས་མོག་མང་པོ་བྱས་ཡིན། བྱས་ཙང་ལྷན་རྒྱས་ཚོ་ང་ཚོ་ཆ་ལ་མུ་མཐུད་ནས་ཞུ་རོགས་བྱེད་ལབ་ཡིན། གལ་སྲིད་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། འདི་ཆ་ལ་དྲེའུ་ཟུར་ལ་དྲེའུ་འདི་རྡུང་ཡ་དྲན་མ་བརྗེད་རོགས་བྱེད་ལབ་ཡིན་ཞུ་ཡས་ཡིན། དྲེའུ་འདི་ཁྱོད་ཚོ་ག་རེ་ཁེ་ཕན་ཡོད་ལབ་ན། ང་ཚོའི་གི་བརྙན་ཐུང་གསར་པ་ག་རེ་བཟོས་ན་ཁྱོད་ཚོ་ལ་ཤར་ཡོང་གི་རེད། ལགས་སོ། ང་ཚོ་ཆ་ལ་མུ་མཐུད་ཞུ་རོགས་བྱེད། འོ་ལགས་སོ། ཨོ་ད་དེ་ཙག་གཅིག་ཚར་སོང་ཞེས་ད་དེ་ཙག་གཅིག་བཟོས་ཚར་ཡིན། འདི་བ་དེ་ཚར་སོང་། ཙག་གཉིས་ཚར་སོང་། འོ་ལགས་སོ། ད་ཙག་གསུམ་པ་དེ་བཟོས་ཡིན། ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་བྱེད་ལབ་ཡིན། ཨོ་ད་ཙག་གསུམ་ཚར་སོང་། གཅིག་གཉིས་གསུམ། ད་འདི་ཤ་ཏིས་ལྷག་ཤག་འོ་འདི་ལྷག་མ་དེ་ཡང་གཞན་པ་ཞིག་བཟོས་ཡིན། ལགས་སོ་ཞུ་ཡས་ཡིན། ད་མོག་མོག་ཡི་དྭགས་ཤིག་ལྷག་ཤག་ཨ་ནི་ཚང་མ་ང་ཚོ་ཆ་ལ་མུ་མཐུད་ནས་ཞུ་རོགས་བྱེད་ལབ་ཡིན། ನಮಸ್ಕಾರ ಅಣ್ಣ ತಂಗಿ ಎಲ್ಲ ಗುಡಿಗೆ. ನಮ್ಮ ಜೊತೆಲೆ ಇರು. ಈಗ ಸ್ವಲ್ಪ ಮಾಂಸ ಇದೆ, ಅದು ಎಲ್ಲ ರೆಡಿ ಮಾಡಕ್ಕೆ ಮೊಮ್ಮೋ. ಆಮೇಲೆ ನಾ ತೋರಿಸ್ತೀನಿ ಎಂದ ತಿಂದ್ರೆ. ಎಲ್ಲ ನೋಡ್ಗ, ಎಲ್ಲ ಸಪೋರ್ಟ್ ಮಾಡಿ ಸಿಲೋಪ್ಲೆ, ಎಲ್ಲ ಸಪೋರ್ಟ್ ಮಾಡ ದೇವಟ್ಟೆ ನೋಡೆ ಇಲ್ಲೇ. ཨོ་ལྷན་རྒྱས་ཚོ། ད་ང་ད་འདི་སྐད་འདི་ངའི་ལྷོ་ཕྱོགས། རྒྱ་གར་ལྷོ་ཕྱོགས་ཀ་ན་ཌ་ལུང་པའི་སྐད་རེད། གང་ཟེར་ངའི་འདི་ནང་ལ་ཡང་སབ་སི་ཀ་རའི་བར་ཀ་ན་ཌ་ཁ་ཤས་ཅིག་ཡོད། བྱས་ཙང་ཁོང་ཚོ་གིས་ནི་ངའི་སྐད་མགོ་ཚོས་མི་འདུག་བོད་སྐད་རྒྱག་བསྡད་ཡོད་ར། མགོ་ཚོས་མི་འདུག་ཁོང་ཚོ་ནི་སྐད་འདི་རྒྱག་རོགས་བྱེད་ལབ་སོང་། ཨ་ནི་ངས་འོ་འདི་ཁོང་ཚོ་ལུང་པ་སྐད་རྒྱག་ཡིན། ལྷན་རྒྱས་ཚོ། དེ་ག་རང་ལ་ཡོད། ང་ཚོ་མོག་མོག་བཟོས་དུས་ཚང་མ་ཆ་ལ་བཞུགས་རོགས་བྱེད། ཨ་ནི་སཔོར་ཊི་གང་མང་མང་གནང་རོགས་བྱེད་ལབ་ནི་རྒྱ་གི་ཀ་ན་ཌ་སྐད་རྒྱག་ནི་ངས་ལབ་ཡིན། ད་ལྟ་ཞུ་ཡས་འདི། བརྙན་ཐུང་ནང་ལ་ང་ད་ད་རེས་ལུང་པ་མང་པོ་ཅིག་སྐད་རྒྱག་དགོས་ཐུག་གི་འདུག་གང་ཟེར་ན་སབ་སི་ཀ་རའི་བར་ལུང་པ་ཁག་ཁག་ས་ནས་ཡོད་ར། ཁོང་ཚོ་གི་སྙིང་རྗེ་ནི་རེ་བ་བྱེད་ཀྱི་འདུག་ཁོ་རང་ཚོ་ལུང་པ་སྐད་ཏིས་ཏིས་རྒྱག་རོགས་བྱེད་ད་ལབ་ནི་ང་ལ་འབོད་སྐུལ་ཞུས་སོང་། བྱས་ཙང་ངས་ད་རིང་འོ་འདི་ནང་ལ་སྐད་ཁག་ཁག་རྒྱག་ཡིན། དེ་བོད་སྐད་དང་འོ་དེ་རྒྱག་རྒྱག་པ་ར་ནམ་རྒྱུན་ནས་རྒྱག་ཡིན། ཨ་ནི་ད་ང་ཚོ་དེ་ལ་ཨ་ནི་ཧྥ་རན་སི་ལུང་པ་ལ་ཨ་ནི་ང་ཚོ་སབ་སི་ཀ་རའི་བར་མང་པོ་ཡོད། ཟླ་བ་ཁོ་ར་གི་འཛིན་གྲྭ་གཅིག་པ་དང་ཨ་ནི་ཡོད་ར། ཧྥ་རན་སི་ཕྲུ་གུ་མང་པོ་རེད། ཁོང་ཚོ་གི་སྙིང་རྗེ་ང་ཚོ་བརྙན་ཐུང་དུ་ལྟ་གོ་ར། ཁོང་ཚོ་སྐད་མགོ་ཚོས་མི་འདུག་ལབ་འདུག་ཨ་ནི་འོ་འདི་ང་ཚོ་དེ་ཧྥ་རན་སི་སྐད་ཐོག་ནས་ལབ་ཡིན། འདི་ངའི་བུ་ཟླ་བ་ཁོ་རང་གི་ལབ་ཀྱི་རེད། འོ་ལགས་སོ་ཟླ་བ། ཡ་གྲོགས་པོ་དེ་ཚོ་ལབ་ད་སྙིང་རྗེ། Bonjour tout le monde, aujourd'hui on va montrer comment faire le momo. ཨོ་ད་ལྟ་ཟླ་བ་ཁོ་རང་གིས་ལབ་སོང་ནི་ཁོ་རང་གི་རོགས་པ་དེ་ཚོ་ལ་ད་རིང་ང་ཚོ་མོག་མོག་གང་འདྲས་བཟོ་དགོས་སྟོན་ཡིན་ལབ་ནི་ཁོ་རང་ཧྥ་རན་སི་སྐད་རྒྱག་ནི་འོ་འདི་ལབ་རེད། ད་སྙིང་རྗེ་ཡང་ང་ཚོ་སབ་སི་ཀ་རའི་བར་རྒྱ་མིའི་ལུང་པ་གི་ནི་ཡོད། ཨ་ནི་འོ་འདི་ཚོ་ལ་ང་ལབ་དགོས་ཡོད་རོ། རྒྱ་སྐད་ཡག་པོ་དེ་ཤེས་མེད་ཏིས་ཤེས་ཡིན་དེ་གི་ལབ་ཤེས་ཡིན། 你好，我是冰棒，是为特别熊啊，对面更新对，特别熊了，毛毛，冰冰棒，比了心动冰棒，学习。 ཨོ་ཡ། ད་འདི་ནི་དོན་དག་ག་རེ་ལབ་ན་ང་རང་ཧ་གོ་མེད། འདི་ངས་ཚིག་རྫུན་མ་ལབ་ཤེས་ཡིན། ལྷན་རྒྱས་ཚོ་དགོངས་འགལ་མེད་ཡ་ཞུ། ཨ་ནི་རྒྱ་མི་གལ་སྲིད་ལྟ་མཁན་ཡོད་ན་དགོངས་དག་ཞུ་རོགས་བྱེད་ལབ་ཡིན། ངས་རྒྱ་སྐད་རྫུན་མ་རྒྱག་ཡིན་འདི་ལ། ཨོ་ལགས་སོ། ཨོ་ད་དེ་མོག་མོག་ཚང་མ་ཆ་ཚང་ཚར་ཚར་སོང་། ལྷག་མ་ལྷག་རྒྱུ་དེ་ང་ཚོ་དེ་འདྲ་ཞིག་བཟོས་ཤེས་ཡིན། འདི་ག་ལ་མོག་ཚང་གསུམ་ཙག་གསུམ་མ་ཞིག་མེད་ཨ་ང་ཚོ་ལ། འདི་ཕ་ཡི་ཚོས་ཐམས་ཅད་འདི་མ་པམ་འདི་བཤད་ཡིན། ལགས་སོ་བཤད་ཡིན། ཨོ་ད་མོག་མོག་ཚོས་སོང་། མོག་མོག་ཚོས་ཚར་སོང་། ད་དེ་འདྲ་ཆགས་ཤག་ཅེས་མོག་མོག་ཚོས་འདི། ད་ཟ་ཡ་རེད་ད། ད་ང་ཚོ་ལྟ་རེ་རེད་ཅིང་། ད་ཁོ་རང་མོག་མོག་བསྡད་ཡོད་དེ། ཕ་ཅི་ཡ་ད། ད་མོག་མོག་ཆེན་པོ་དེ་རེད། ད་ཁོ་རང་མོག་མོག་རེད་ཟ་ཡ་རེད་ཅིང་། སྙོམ་པ་རུ། སྙོམ་པ་རུ་ཟ་ཡ་རེད་ཅིང་། ད་ག་འདྲ་ར་རེད་ཅིང་། ད་མོག་མོག་ཚང་མ་ཟ་ར་ད། མོག་མོག་བྱ་ཤ་གཏོང་ཚར་ན་ད་སྙོམ་པ་རེད་ཅིང་། ད་ཚང་མ་མ་ཟ་མ་ཞིག་མོག་ཚང་མ་ཧོ་སེ། ཨེ་ག་ད་ཅིང་ཁོ་མོག་མོག་ལས་ར་ད་ལག་པ་རེ་ཞིག་པོ་ཞིག་ལག་པ་ཡག་པོ་ཞིག་བཀྲུས་ནས་ཤོག་ མོག་མོག་སྐྱིད་པོ་ཅན་བཏང་ཨ་ད་ལོ། ཚང་མ་ཁྱོད་རང་ས་ལ་མོག་ཙང་300། ཨོ་ལ་ལ་ལ། སི་ཝིན་ཙ་ད་ཆེ། ཨོ་ལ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 ། ཨོ་ལྷན་རྒྱས་ཚོ་ད་ད་རིང་ཟླ་བ་རང་ཉིད་དོ་མོག་མོག་མུག་བང་འགྲོ་བྱས་ཡིན། ང་ཚོ་དེ་སབ་སི་ཀ་རའི་བར་གྱི་སྙིང་རྗེ། མོག་མོག་མུག་བང་ཅིག་བྱས་ནས་ཉི་མ་ཅིག་བཟོས་རོགས་བྱེད་ལ་ས་ཅི་ད་ནི་མུག་བང་མི་མང་པོ་བཟོས་ཤེས་ནས་ད་སྙིང་རྗེ་སབ་སི་ཀ་རའི་བར་ལྟ་འདོད་འདུག་ས། མོག་མོག་མུག་བང་ཅིག་ཟླ་བ་ང་གཉིས་ཅིག་བཟོས་ནས་སྟོན་ན། ནི་དགའ་བསུ་བྱུང་ས་རེད་ས། ཨ་ནི་འོན་ཏེ་གི་ང་ཚོ་སབ་སི་ཀ་རའི་བར་ཆེད་དུ་ད་རིང་མོག་མོག་གི་མུག་བང་བཟོས་ཡིན། ཨ་ནི། མང་པོ་མང་པོ་ཞེ་དྲག་ཞེ་དྲག་ཟ་ཡ་མེད། ང་གཉིས་ཀྱིས་ལྔ་ལྔ་འགྲོ་ཅིག་མུག་བང་དུ་རེད། ཁ་ཚ་ཡང་མོག་མོག་ཡང་ལྷོད་ལྷོད་ཅིག་ཞིམ་པོ་ཅིག་ཟ་ན་ཡང་བྲོ་བ་དང་ཟླ་བ་ཁོ་རང་གི་ལ་སོང་མུག་བང་མགྱོགས་པོ་མགྱོགས་མོག་མོག་ཟ་ག་ཅིག་ན་རྗེས་ལ་མོག་མོག་བྲོ་བ་ལེན་རག་ས་མ་རེད་ས། འོན་ཏེ་གི་མོག་མོག་ལྔ་ལྔ་ཅིག་འོ་རང་ངས་ནི་མུག་བང་དུ་རེད་ར་སུ་མགྱོགས་པ་ཐོབ་གི་འདུག་ཨ་ནི་འདི་རྗེས་ལ་ཨ་ནི་ལྷོད་ལྷོད་ཅིག་ཟ་ཡ་རེད་ལེན་ད་ར། ཨ་ནི་ང་ཚོ་མོག་མོག་དེ་ཨ་ནི་མོག་མོག་སྣ་ཁ་གཉིས་བཟོས་ར། ཨ་ནི་ཧྥ་རའི་གཅིག་དང་སི་ཊིམ་གཅིག་བཟོས། འདི་ལྟ་ལྷན་རྒྱས་ཚོ། ཨོ་ད་མོག་མོག་ཚར་སོང་། ང་ཚོ་དེ་མོག་མོག་ཧྥ་རའི་པིས་ཅིག་བཟོས་ར། ཨ་ནི་དེ་སི་ཊིམ་དེ་བཟོས། ཨ་ནི་དེ་ས་ལཌ་རྫུན་མ་འགྲོ་རྒྱུ་ཡོད། ཨ་ནི་ཟླ་བ་རང་ཡིན་ད་དེ་མུག་བང་གི་ཅེ་ལེན་ཇི་དུ་རེ་ཡིན་ཆེ་ཡིན་ར་ད་བ། ཡ་ད་མོག་མོག་ལྔ་ལྔ་བླུག་ར་ད་ད་བ། གཅིག་གཉིས། གསུམ། བཞི། ལྔ་ཆེ། གཅིག་གཉིས། གསུམ། བཞི། ཨ་ཡོ། ལྔ། ཨ་ལ་སུ་ཡ། ཐི་ལོ་ད། ད་ད་རེ་ཅི་ལོ་ཉུང་མ་རུ། ཉུང་མ་རུ་ད་ལ་སེ་ཉེ་སུ་ལ་ས། ད་ད་མ་ད་ཡོང་། ཁྱེད་ཉེ་ས་ཁྱེད་ད་པ་ར། ད་ད་མ་ད་ཡོ། ད་མ་ཡ། ཅོ་ཞེ་ཡ། ན་མོ་མ་མེ་ད་ན་རུ་མི་ཏེ་བ་ན་མེ་ད་འདྲེ་རུ་མི་ཏེ་མ་ན་མེ་འདྲེ་རུ་མི་ཏེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ཨོ་ཁེ་ཡ། ཨ་ནི་ཟླ་བ་རང་ཉིད་ཀྱི་བརྙན་ཐུང་འདི་སྐྱེ་ན་ཟླ་བ་བོ་ནས་བརྩེ་བ་དེ་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ད་དུང་མུ་མཐུད་ནས་མ་འོངས་པར་རྒྱབ་སྐྱོར་གང་མང་མང་ཡོད་ཀྱི་སྨོན་ལམ་ཡོད་ར། ཨོ་ལ་སོ་ད་དེ་རང་ཡིན་གཅིག་ནས་ད་གཅིག་གཉིས། གསུམ། སི་ཊཱཊ། ཨོ་ལ་སོ་དེ། ཨ་ཧ། ངའི་ཞིམ་པོ་ཆགས་ཤག་ཟེར་འདུག་ས་ལ་ཏི་སུ་མ་ཡིན། ས་ལ་བ་ད། མ་བ། ཨོ་ལ་ཉོ་དོ་པོ་ཏེ་ཞིམ། མུག་བང་བྱས་ལས་ལོག་མི་འདུག་ད་འོ་ན་ཁོ་རང་སོ་རྒྱག་ཡོད་དཀའ་ལས་འདུག་འགྲོ་བ་ཡོད་ཐེངས་ང་ཟ་ཚོད་མ་ནམ་རྒྱུན་ང་ཁ་ལག་ཡོད་ལྷོད་ལྷོད་ཟ་ངན་འགྲོ་ཡ། སྔོན་མ་ནང་ལ་ཡོད་དུས་ཁོ་རང་ད། པར་གྲོང་ངེ་ལེར་ང་ཁ་ལག་ཟ་སྟངས་འདུག་རི་བོང་རྩྭ་ཟ་སྟངས་འགྲོ་འདུག་ལེར་ཁ་ལག་ཡོད་ང་སོ་ཡོད་རྒྱག་གི་མ་ནི་ཁ་ལག་ལྷོད་ཞིག་འདུག་འོ་འདི་མགྱོགས་པོ་བྱས་ཟ་མ་ནི། ད་ད་ཆོབ་ཆ་རེ་ལྟ་རེ་འདུག་ཤོད་རྒྱག་ང་ཚོ་པར། ཟླ་བ་ཐོབ་ས་རེད་ཅིང་། ང་ཡང་ཤིང་ལ་ཁོ་གསུམ་ཟ། ས་ལ་ཀ་གི་རི་འདུག་ཅེས་དང་། ཨ་ནི་ང་ཚོ་སབ་སི་ཀ་རའི་བར་བརྙན་ཐུང་ལྟ་མཁན་ཚང་མ་ཨ་ནི་ང་ཚོ་ཨ་ཅེ་དེ་མོག་མོག་དེ་བྲོ་བ་ལེན་རོགས་བྱེད་ཡ་ལེན་ཁྱོད་ཚོ་པའི་ཆ་ལ་ལོ། ཨ་ནི་ངའི་སྙིང་རྗེ་བརྙན་ཐུང་ལུང་པ་འདྲ་མིན་ལྟ་མཁན་ཡོད། ཁོང་ཚང་མ་ལ་ལབ་ཀྱི་ཡོད། ཨ་ན་ཏང་གི་ཏའི་ཡ་ལ་ནོར། ངེ་ག་མོག་མོག་རེ་ཌི་ཨའི་དུ། ན་མོ་ན་མོ་ཨུར་ག་ཏིན་ཏི་རེ། ནི་མོ་ཡ་ལ་ནོར་ཨ། ཡ་ཤུ་མོག་མོག་ཡ་ཤུ་ཊེ་སི་ཊི་ཨའི་དུ། ཨ་ཧོ། ས་ཀ་ཏི་ཏི་གུ་རུ་ཝེ། ནོར་ནོར་ཨ། ཡ་ཤུ་ཅ་ལ་ཏིན་ཏི་ན་མོ་ཨ། འདི་ནི་ལྷོ་ཕྱོགས་ཀྱི་རེད་རྒྱ་གར་གྱི་ཁོང་ཚོ་ལ་ལབ་ཁོང་ཚོ་སབ་སི་ཀ་རའི་བར་འོང་འདུག་དེ། ད་ང་ཤེས་དེ་ར་ཁོ་ཟ་འདུག་ཉེ་ལ། ལོ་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 ལོ། སབ་སི་ཀ་རའི་བར་རྒྱ་མི་དེ་ཚོ་ལ་ལབ་ཡིན་ཁོང་ཚོས་མོག་མོག་ཧ་གོ་ར། མིང་མིང་ཅང་མི་ཀྱི་མོག་མོག་པིང་མིང་པོང་ཁྲི་ཏེམ་ཤིག་པིང་པིང་པོང་ཤིག་ཤག་མོག་མོག་དཔེ་ཞིམ་པོ་ཆགས་ཤིག་ལ་རྒྱ་མི་དེ་ཚོ་ལ་ད། ང་ཤོ་རེ་རེ་ཤ་ལེན་ད། ང་ཤོ་རེ་ཞིམ་མ། ཨོ། ཟླ་བ་ཟླ་བ་ཐོབ་པའི་རེ་ཤ་ད། ང་ཐོབ་པའི་ཡང་ཤ། ང་ཚོ་མགྱོགས་པོ་ཅེས་ཟ་དུང་། ཁ་ལག་ཡིན་ན་ང་ཐོབ་པའི་ཡང་ཤ། ཁ་ལག་ད་ཟླ་བ་ཐོབ་པའི་ཡིན་པ་རེད། སྨྱོན་པ་རུ་ལྟར་གྱི་འདུག་བཞིན་ཟླ་བ་གི། པ་པ་མི་ལ། ང་མགྱོགས་པོ་ཅེས་ཟ་དུང་ནམ་རྒྱུན་མགྱོགས་པོ་ཟ་གི་མེད་རུང་དེ། མགྱོགས་པོ་ཟ་ར་ཡོད་དཀའ་ལས། ཧ་ནམ་རྒྱུན་སོ་རྒྱབ་ལྷོད་ལྷོད་ཟ་ཡན་འགྲོ། མོག་མོག་དེ་ཨེ་འདྲ་ཆ་ཤི་ཨེ་འདྲ། པ་པ་སུ་པེ་འོད་ཞུ་གོ། ད་མོག་མོག་ཧ་ལ་ད་ད། འོད་ཞུ་གོ་ཨེ་འདྲ་ཞུ་གོ་ཞུ་གོ། ཁོ་ཚོ་དང་གི་ཟོས་ཟོས་ཁ་ཤ་ཁོ་ར་ཚར་ཚར་བྱེད་ཐུབ་ད། མོག་མོག་ག་དུས་ཚོས་ཀྱི་རེད། མོག་མོག་ག་དུས་ཚོས་ཀྱི་རེད་མགོ་ད། སྐད་ཆ་སྐོར་སོ་རྒྱལ་རིན་ཅིག་ལ་ཨང་བཏང་དགོས་ད། མོག་ཙ་ན་ཚར་ལྔ་སྟག་རུ་མོག་མོག་ཚོས་དེ་ཚོས་དེ་རེད་མགོ་ད། མིག་པ་གང་སྐྱ། ང་གཅིག་གཅིག་གཅིག་པ་ཆ་བཞག་ནས་ཨ། ཁོ་རྫོགས་ཚོད་ལ་དོ། རོ་ཉམས་ང་ཤོར་རེད་ད། ང་ཤོར་རེད་ཟ་རེད། ཁ་ནང་པུ་ར་ཟ་བར་ད། ད་ཐོབ་ས་ད། ང་ཆ་ཤོར་སོང་། ང་ཟ་ཟ་འདུག་མོག་མོག་ང་ལྟ་བུ་དེ་ཡག་ཅིག་ད། གྱུར་མིའི་སྐོར་བཏང་ཞིག་སོགས་མ་ཡང་ང་ཟིན་ཟ་ཞུན་དེ། ད་ལྟ་བཟུང་ནས་ལེན་གི་ཟ། ང་ཐོབ། ཡིན་ཤག་ང་ཐོབ་པ་ཡིན་ཤག་ཨོ་ལྷན་རྒྱས་ཚོ་ད་ད་ང་གི་མོག་མོག་ཟ་ཚར་ཡིན། མུག་བང་ཅིག་ཟ་ར་ད། ད་ང་ཚོ་ཁ་ཆེ་ལ་ན། ང་ ཚོ་ང་ཐོབ་ད་ང་ཐོབ། ད་ཐོབ་རེད། འདི་ད་ཐོབ་རེད། ང་ཤོར་སོང་། ད་ང་ཚོ་ལྷན་རྒྱས་ཚོ་ང་ཚོ་40K་སབ་སི་ཀ་རའི་བར་ཆགས་ཀྱི་སེ་ལི་བྷི་རེ་ཤན་བྱེད་རེད་ར་ད། ཨ་ནི་ང་ཚོ་དེ་ང་རང་ཚོ་ནང་ལ་རང་ཁོ་ར་ཀེག་བཟོས་ཡིན། ཨ་ནི་ལྷན་རྒྱས་ཚོ་གཟིགས་ཡ་ག་འདྲས་བཟོས་འདུག་ང་ཚོ་ཀེག་སྟོན་གོ། ཨ་མས་བཟོས་རེད། ཨ་མས་བཟོས་རེད། ཨ་ནི་ཀེག་འདི་སྟོན་ཡིན་ལྷན་རྒྱས་ཚོ་ལ། ཨོ་ལྷན་རྒྱས་ཚོ་ད་འདི་རེད་ཆེ། ད་ད་ང་གི་40K་གི་སེ་ལི་བྷི་རེ་ཤན་གི་ཀེག་སྟོན་པའི་རེད་ཆེ་ར་ད། ཨོ་ལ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 ོ། ད་བ་ནི་དགའ་དུ་ཤོད་དེ་ཀིའུ་ད་ཡ་རེད་ཤོད་ཆེ་ད། ཡིན་ད་ད་ད་ཀེག་སྟོན་པའི་ད། ཡིན་ད། དང་པོ་ཕུ་ལ་ད་ར། ཕུ་ལ་ད། ད་ངོ་ཡིན་ད་ཡིན་ད། 40K་སབ་སི་ཀ་རའི་བར་ལ། 40K་སབ་སི་ཀ་རའི་བར་ཡིན་པ་འདི་ལ། དགའ་དགའ་སྤྲོ་སྤྲོ་ལ་མེ་ཚང་མ་ལ། 40K་སབ་སི་ཀ་རའི་བར་ཡིན་པ་འདི་ལ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ད། འོ་ལ་སོ། ད་འདི་དང་པོ་ནས་ཁ་ཐུག་ད། ཆོས་པ་ལ་ཕེབས་རེད་ཅེ། ཆོས་པ་ལ་ཕེབས་རེད་ཅེ་ད། འོ་ལ་སོ། འདི་ལ། ཆོས་པ་ཅི་ནི་ཞིག་ར་འོ་འདི་ན་ཞིག་འདི་ང་ཚོ་ཆོས་པ་ཡིན། ལ་ང་ཚོ་ཡང་འོ་འདི་ཡ། ཆོས་པ་ཕེབས་རེད་འོ། ཝ། ད་རོ་ནི། ད་ག་དེ་ལ་ན། ད་རེ་རེ་ཨ་རོ། ཨ་ནི། 40K་སབ་སི་ཀ་རའི་བར་ཞིག་འགྱོ་དེ། ཨོ། ད་འདི་དང་པོ་ག་རེ་ན། ང་ཚོ་གི་སབ་སི་ཀ་རའི་བར་ཚང་མ་རེད་ད། ད་ལྟ་ང་ཚོ་རྒྱབ་སྐྱོར་གནང་རྒྱུ་དེ་ཡིན། མི་མང་ལྷན་རྒྱས་ཚང་མ་ང་ཚོ་རྒྱབ་སྐྱོར་གནང་སོང་། ཨ་ནི་ཁྱེད་ཚོ་བཀའ་དྲིན་ང་ཚོ་40K་སབ་སི་ཀ་རའི་བར་ཆགས་སོང་། འདི་ཐུགས་རྗེ་ཆེ་ལ་ཞུ་ཡིན། འདི་ལྷན་རྒྱས་ཚོ་ཆེད་དུ་ཡིན་རོ། འོ་ལ་སོ། ད་རོ་ནི་ད་རེ་རེ་ད། ཨོ། ལྷན་རྒྱས་ཚོ་ད་ལྟ་ང་ངེད་ཀྱི་40K་ཟིན་མེད་ཀྱི་སེ་ལི་བྷི་རེ་ཤན་བྱས་ཡིན། ཌན་སི་བྱས་པ་ཡིན། མུ་མཐུད་ནས་སུ་ཡག་ཁྲག་ལྟ་ལོ་ཨ་ནི། ང་ངེད་ཀྱི་སུ་ཌན་སི་བྱས་པ་ཀོ་མེན་ཊི་བྱེད་རོགས་བྱས་བ་ལ། འོ་ལ་སོ་ད་ཨོ་ཁེ། མའི་ཀལ་ཇེག་སན། ཨོ་ལྷན་རྒྱས་ཚོ་ད་ཌན་སི་འཁྲབ་ཚན་དཀའ་ལས་ཞུ་ཁ་སོང་། ད་ང་ངི་ཞུ་འཁྲབ་ཡིན། ཨ་ནི། ད་ལན་གང་དེ་མུག་བང་མོག་མོག་མུག་བང་བཟོ་རྒྱུ་དེ་ཁྱེད་ཚོ་ཐུགས་སྤྲོ་བྱུང་ཡོད་ཀྱི་རེད། ཨ་ནི་གཉིས་པ་དེ་ལ་ང་ཚོ་ཨ་ནི་40K་ཟིན། འོ་འདི་ང་ལས་བརྗེད་ཤག་ལྷན་རྒྱས་ཚང་མ་ལ་དགོངས་འགལ་མེད་པ་ཞུ། 40K་མ་རེད་ནོར་ཤག་ང་ཚོ་400་གཞི་ནས་སབ་སི་ཀ་རའི་བར་ཆགས་རེད། ང་ཚོ་ཁ་ནས་40K་ཤོར་བསྡད་ཤག་འོ་འདི་ལ་དགོངས་འགལ་མེད་པ་ཞུ་ལ་ཡིན། སབ་སི་ཀ་རའི་བར་400་རེད་ཅེས་ར་ད། འདི་ནོར་ཤག་ཅེས། ཨོ་ང་ཚོ་ད་གཅིག་ལ་ད་ཅེས་གཅིག་ལ་ད་ཅེས། འོ་འདི་ལ་ཡིན། སབ་སི་ཀ་རའིབ་དང་ལའིཀ་བྱེད་རོགས་བྱེད་མ། སབ་སི་ཀ་རའི་བར་400་ཟིན་མིན་ང་ཚོ་400་ཟིན་ནས་སེ་ལི་བྷི་རེ་ཊི་བྱེད་ཡིན། 40K་མེད་ནོར་སོང་། ད་གིན་ང་ཚོ་དགོངས་འགལ་མེད་ཞུས་ལེ་ཡིན། འདི་ལ་དཀའ་ལས་ཞུ་རྒྱ་ཡིན་ང་ཚོ་གི། འོ་ཡ། ད་ཡིན་ན་40K་མགྱོགས་པོ་ཟིན་མེད་གི་ནི་ང་ཚོ་རྟེན་འབྲེལ་བཟང་པོ་ཆགས་སོང་། ད་ལྟ་འདི་ཁ་ནས་ནོར་འགྱོ་འདི་གི་ཡག་པོ་ཆགས་སོང་། མཇུག་མ་མགྱོགས་པོ་ཟིན་པའི་སྨོན་ལམ་ཡོད་ད་ར་ད། ཨ་ནི་མི་མང་ཚོ་གཅིག་ལ་ད་ང་ཚོ་ཡར་ལངས་ནི་ཡིན་ད། ལྷན་རྒྱས་ཚང་མ་ལ། གལ་སྲིད་བི་ཌི་ཡོ་འདི་དགའ་ཡིན་ན། Subscribe, like, share ཨ་ནི་ཀོ་མེན་བྱེད་རོགས་བྱེད། གལ་སྲིད་བི་ཌི་ཡོ་འདི་ཡག་པོ་ཡོད་ན། ཨ་ནི་ནོ་ཊི་ཕི་ཀེ་ཤན་བེལ་འདི་རྡུང་རོགས་བྱེད། འོན་ཏེ་རྡུང་ན་ང་ཚོ་བི་ཌི་ཡོ་ག་རེ་གསར་ཟིན་ན་འོན་ཏེ་རང་མི་མང་ཚོ་ལ་ག་རེ་བི་ཌི་ཡོ་འདི་ག་རེ་ཤར་ཡོང་གི་རེད། ཨ་ནི་འོན་མི་མང་ཚོ་ཡུ་ཊུབ་ནང་འགྲོ་ར། ཨ་ནི་ང་ཚོ་བི་ཌི་ཡོ་འདི་མགྱོགས་པོ་ལྟ་ཡ། འོ་ལགས་སོ། ཨ་ནི་ཚང་མ་ལ་བཞུགས་གདན་འཇགས་དགོས། ཟླ་བ་ལྔ་ངེད་ཀྱི་ནི། བརྙན་ཐུང་ལ་དཀོན་མཆོག་གསུམ་ཚང་མ་དགའ་བོ་བྱེད་སོང་། སཔོར་ཊི་ཡག་པོ་གནང་ཚོ་ཚང་མ་འོང་དེ་ཐུགས་རྗེ་ཆེ་ལ་ནི་ཞུ་ཡས་ཡིན། ཨ་ནི་མཇུག་མ་བརྙན་ཐུང་ལ་མཇལ་ཆོག་ལྷན་རྒྱས་ཚོ། ཨ་ནི་བོད་རྒྱལ་ལོ། Bye. Bye bye. Okay.